བརྩེ་ལྡན་གྱི་ཉན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་ནང་དུ། ང་ཚོས་ཁྱེད་རྣམས་ལ་སྐལ་བཟང་གྲགས་པས་བཤད་པའི་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་གྲུ་གུ་གོར་རྫོང་ཞེས་པ་མུ་མཐུད་ནས་གཏོང་རྒྱུ་ཡིན་པས། ཁྱེད་ཚོས་དུས་ལྟར་གསན་པར་དགའ་བསུ་ཞུ། ས་ག་ཟླ་བའི་ཚེས་པ་21གི་ཉི་མ་དེ། གླིང་རྗེ་གེ་སར་རྒྱལ་པོའི་མཚམས་གྲོལ་བའི། སྐུ་ད་བཞུགས་གནང་བའི་ཞག་མ་18འགོར་དུས། དཀར་པོ་སྣྲོན་ཟླ་བའི་ཡར་ཚེས་8གི་ནུབ་མོ། ནངས་དུས་ཐོ་རངས་གི་ཁ་དེ། ཤར་ཕྱོགས་ནམ་མཁའ་ཡངས་པའི་ཐད་དུ། འོད་དམར་བོ་ཟིག་ཉི་གི་ནམ་མཁའ་བསྒྲིབས་ལས། སྤྲིན་པ་དམར་ནག་འཁྲིགས་པའི་ཀློང་གི། ཉི་དམར་བོ་ཆག་གི་མེ་བོ་འཕྲོ་བོ་ནས། ཕྱག་གཡས་པ་ན་ཟངས་གྲི་ཉི་སྐྱེས་འབར་བ་ནམ་མཁའ་ལ་ཤར་རེ། ཕྱག་གཡོན་པ་གི་དགྲ་བོའི་དོན་སྙིང་ཟ་ཞོར་ར། རྟ་དམར་བོ་བྱི་རུའི་སྒ་སྲབ་ཅན་ཟིག་ག་བཅིབས་བས། ལྷ་མ་སྲིན་སྡེ་བརྒྱད་ཀྱི་དམག་ཚོགས་མང་བོ་བསྐོར་རེ། གླིང་རྗེ་གེ་སར་རྒྱལ་པོའི་ཐག་ཉེ་ས་ཐོན་ནས་ལུང་བསྟན་གྱི་གླུ་འདི་བླངས་ཟིག། ཨོ་ན་ཡང་། ལ་ཐ་ལ་རི་ལ་མོ། ཨོ་ཨ་ལ་རི་ལེ་ན་ཡ། ཏ་ལ་རི་ལ་མོ་ཐ་ལ་ཅིག་ལེ་ན་ཡ། ཡང་དུས་གསུམ་རི་རྒྱལ་བའི་ཞབས་ལ་རི་འདུད་ཡ། ད་གསོལ་འདེབས་རིགས་ལ་ཡི་ཤུགས་འབྱུང་ཅིག་རེད་ལ་ཡ། ཡང་འདྲིས་པའི་རི་ཚིག་གི་གཏད་སོ་ཅིག་རེད་ལ་ཡ། ད་ས་འདི་རིགས་དམར་ཁམས་ནོར་རི་ཅིག་ས་ཡ། ད་གཡང་གཞི་རི་བདེ་མཆོག་གོང་མ་ཅིག་རེད་ལ་ཡ། ད་མཁར་རྩེ་རི་དགུང་ལ་རག་འདྲ་ཅིག་འདི་ཡ། ད་སྐྱིད་ཀྱི་རི་ལྷ་མཁར་བདེན་པ་ཅིག་རེད་ལ་ཡ། ད་ང་འདྲ་ཆུ་སུ་ཡིན་མ་ཤེས་ཅིག་ན་ཡ། ང་གསང་རི་རི་འཁྱག་མཚོ་འབར་བ་རི་ནས་ཡ། ད་གཉན་སྟག་རི་བག་རྩེ་དགྲ་ལྷ་ཅིག་ཆེ། ང་མི་སྲོག་རི་གཅོད་པའི་དགྲ་ལྷ་ཅིག་ཡིན་ཡ། ད་རང་སྲོག་རི་ཁེབས་པའི་དགྲ་ལྷ་ཅིག་ཡིན་ཡ། ཡང་སང་ཁྲི་རི་དར་གྱི་གདང་ཁང་རི་ནས། ཡང་རིགས་ལྔའི་རི་ཐུགས་སྤྲུལ་རིགས་གསུམ་ཅིག་མགོན་ཡ། ཡང་འཁོར་ལོའི་རི་བསྒྱུར་རྒྱལ་གེ་སར་རི་དཔོན་ཡ། ཁྱོད་ཐུགས་སེམས་རི་མ་གཡེང་གླུ་ལ་ཅིག་ཉོན་ཡ། ལྷ་ང་ལ་རི་ལུང་རེ་བབ་ལེ་ཅིག་ཡིན་ཡ། མྱི་ཁྱོད་ཀྱི་རི་འགྲོ་དོན་སྒྲུབ་ལ་ཅིག་བརྩོན་ཡ། ད་འཇིག་རྟེན་རི་བོ་ལ་གཏམ་དཔེ་རི་ཡོད་ཡ། ཕ་བླ་མ་འདི་ཅི་དགོས་འདི་ཆེ་ལ་ཅིག་དགོས། སེམས་དོན་མེད་རི་འཁྱམས་ན་འདི་བདུད་ཀྱི་རི་ལྷས། གོང་དཔོན་པོ་འདི་ཅི་དགོས་ཁྲིམས་ལ་ཅིག་དགོས། ཁ་ལྐོག་ཟས་རི་མང་ན་བདུད་ཀྱི་རི་ལྷས། སྟག་ཤ་ར་འདི་ཅི་དགོས་དགྲ་ལ་ཅིག་དགོས། སེམས་ཡུལ་མེད་རི་ལྷོད་ན་བདུད་ཀྱི་རི་ལྷས། ཤར་དཀར་མོ་རི་རྡོ་རྗེ་མཁའ་འགྲོ་རི་མ་ཡ། འདི་ཞིང་ལ་རི་སྔགས་ནས་ལོ་གསུམ་ཅིག་ཡིན་ཡ། ཡུན་རིང་ན་ད་ཅི་ཡོང་ངེས་པ་རི་མེད་ཡ། ད་རུས་པ་རི་མེད་ནི་རྣམ་གསུམ་ཅིག་ཡོད་ཡ། ཡང་འདོ་བ་རི་རྟ་ལ་རུས་པ་རི་མེད་ཡ། བྱམས་ཆེ་ན་རི་ཁ་ཁྱེར། ལམ་ཡིན་རི་འཁྱེར་ཡ། ད་སྐྱ་ཉིད་རི་ཞིག་ལ་རུ་པ་ཅིག་མེད་ཡ། གོས་ཅོ་སྙིང་རི་ཆེ་ན་འཕོང་ནས་རི་ས་ཡ། ད་བུད་མེད་རི་ཁོག་ན་རུ་པ་ཅིག་མེད་ཡ། འདྲེ་མང་ན་རི་སྙིང་གཏམ་དགྲ་ལ་རི་བཤད་ཡ། འདི་སེ་ལེ་རི་གཏམ་ལ་བདེན་ལུགས་ཅིག་ཡོད་ཡ། ཡང་ལྕགས་མོ་རི་གླང་གི་གནམ་ལོ་རི་ལ་ཡ། ཞིང་གྲི་གི་རི་ལྐོག་ཡང་ལེན་དགོས་ཅིག་ཡོད་ཡ། ད་ད་ལོ་རི་གླང་དམག་ཞིང་དུ་རི་རྫོང་ཡ། ཞིང་གྲི་གི་རི་གེ་སར་རྒྱལ་པོ་རི་དང་ཡ། ཤར་སྨར་ཁམས་རི་གེ་སར་རྒྱལ་པོ་རི་གཉིས། ད་ངོ་མ་རི་སུ་རེད་ལྟ་དགོས་ཅིག་ཡོད་ཡ། ཡང་གཉན་བཙན་རི་གཤེན་སྟག་དམར་རོ་རི་དང་ཡ། ཡང་དགྲ་བླའི་རི་གཉན་སྟག་དམར་རོ་ཅིག་གཉིས། ད་ངོ་མ་རི་སུ་རེད་ལྟ་དགོས་ཅིག་ཡོད་ཡ། གླིང་ཡ་ཐི་རི་བླ་མ་ཤག་ཆ་ཅིག་དང་ཡ། ཡང་སྲིན་པོ་རི་ཤག་ཆ་བློ་གསལ་རི་གཉིས། ད་ངོ་མ་རི་སུ་རེད་ལྟ་དགོས་ཅིག་ཡོད་ཡ། ད་ཅི་ལང་རི་རྟ་བོ་འཕུར་ཤེས་རི་དང་ཡ། ཡང་མདོ་ཆེན་རི་རྐྱང་རྒོད་འཕུར་ཤེས་ཅིག་གཉིས། ད་ངོ་མ་རི་སུ་རེད་ལྟ་དགོས་ཅིག་ཡོད་ཡ། ཡང་གྲི་གུ་རི་ཐོག་རྒོད་རྒྱལ་པོ་ཅིག་ལ་ཡ། ཡང་གོར་རྫོང་རི་39་ཅིག་ཡོད་ཡ། ད་ཡང་རྫོང་རི་གཅིག་ར་40་ཅིག་ཡོད་ཡ། ད་ཁྲབ་རྫོང་རི་25་རི་ཡོད་ཡ། ད་ཡང་རྫོང་རི་གཅིག་ར་86་ཅིག་ཡོད་ཡ། ད་གཏེར་རྫོང་རི་ལྔ་གསུམ་15་རི་ཡོད་ཡ། ད་གཞན་ན་རི་མེད་པའི་སྙིང་ནོར་ཅིག་ཡོད་ཡ། གླིང་དཔའ་རྟུལ་རི་རྒྱལ་གྱི་ལས་དམག་རི་སྡེ། ཡང་སྒར་ཚོ་རི་གསུམ་ལ་སྒོ་རྒྱུ་ཅིག་བྱས། ཡང་རྩེ་བརྒྱུད་རི་འཇང་ཕྲུག་ལྷ་རྒོད་རི་གསུམ་ཡ། ཡང་དཔའ་བོ་རི་གསུམ་དེ་སྙིང་བཅུད་ཅིག་བྱེད་ཡ། གླིང་རྒྱལ་གྱི་རི་དཔའ་རྟུལ་རི་དགེ་གཟིགས་ཤིག་ད་ལྔ་འབུམ་ད་རེ་རེ་སྒར་ཚོ་གཅིག་བསྒྲིགས། ཡང་ཆུ་སྟོད་རི་ཟླ་བའི་15་རི་ལ། ཡང་དགྲ་མགོ་རི་ལྡོག་པའི་ནོན་ལས་གཅིག་དགོས། ཡང་མཐའ་འཁོབ་རི་གྲི་གི་ས་ཆ་རི་དེ། ད་ས་ཕྱེད་རི་ཞིང་ལ་ས་ཕྱེད་གཅིག་རོང་ཡ། ད་ཞིང་རོང་རི་གཉིས་ཀྱི་ས་མཚམས་རི་ནས། ཡང་གྲི་སྟོད་རི་གསེར་གྱི་མཚོ་མོ་གཅིག་ཡོད་ཡ། ཡང་གྲི་སྐེད་རི་དངུལ་གྱི་མཚོ་མོ་རི་ཡོད་ཡ། ཡང་གྲི་སྨད་རི་དངུལ་གྱི་རི་བོ་གཅིག་ཡོད་ཡ། ད་གྲི་སྐེད་རི་ཤར་བཙན་ཐང་གཅིག་ནས། དམག་འབུམ་ཚོ་རི་མང་བའི་མི་ཐུབ་གཅིག་ལས། མཁར་དཀར་མོ་རི་གཉན་རྫོང་དུ་བྲག་ལས་གཅིག་བཙན་ཡ། ད་ ལྷ་དྲང་སྲོང་རེ་འཁྲིས་ཀྱང་མི་དོ་རེ་ལས། ད་སྒོ་བཞི་རེ་སྲུང་བའི་མྱི་བཞི་གཅིག་ཡོད་ཡ། ད་གནམ་ལྕགས་རི་ཐོག་གི་གུར་ཁང་རེའི་ནང་ཡ། ད་གཟིམ་མལ་རེ་མར་མེ་ཚེ་འབར་གཅིག་ཡོད་ཡ། ད་ཤུགས་མེད་རེ་ཁྲོ་བོའི་སྒམ་གི་གཅིག་ནང་ཡ། ཡང་དགུ་ཁྲབ་རེ་ཨ་ལོང་འབུམ་རྫོང་གཅིག་ཡོད་ཡ། ཡང་ཐོག་རྩལ་རེ་ཁྱུང་ནག་སྙིང་རྫོང་གཅིག་ལ་ཡ། ཡང་ལན་མེད་རེ་ལྕགས་སེར་སྒམ་པོ་གཅིག་ཡོད་ཡ། ད་ད་རུང་རེ་ཡོད་ཡོད་ངས་བཤད་ཚོད་གཅིག་མེད་ཡ། ད་རེ་རེ་གི་མྱིང་ནས་རྩི་ཚོད་གཅིག་མེད་ཡ། ཡང་ལྕགས་མོ་རི་གླང་གི་གནམ་ལོ་གཅིག་ནས། ད་ཡང་རྫོང་རི་གཏེར་སྒོ་ཕྱེ་ཉིན་རི་མོ་ཡ། ཁྱོད་རྒྱལ་པོ་རི་མ་བཞོན་བཞུགས་ཐབས་གཅིག་མེད་ཡ། དེའི་བར་དུ་རི་སྐུ་ངལ་གསོས་ན་གཅིག་ཆོག་ཡ། ད་ད་རུང་རི་འདྲ་ལས་འགྲོ་ལུགས་གཅིག་སོགས་ཡ། ཡང་གང་དགོས་རི་གྲོས་མོལ་བྱས་ན་རི་ཆོག་ཡ། ད་དེ་རིང་རི་དེ་ཙམ་ཐུགས་ལ་གཅིག་ཞོག། ལུང་བསྟན་གྱི་གླུ་དེ་བླངས་དུས། རྒྱལ་པོ་སེང་ཆེན་རིན་པོ་ཆེ་གི་ཐུགས་དགོངས་དེ་རབ་ཏུ་དྭངས་ཡེ། ཡ། ད་གྲུ་གུའི་ལྐོག་གཡང་ལེན་རྒྱུ་དེ་ལོ་ངོ་གསུམ་ཙམ་ཟིག་མ་གཏོགས་མེད་གི། དམག་མང་བོ་ཡང་ལམ་དུ་ཟླ་བ་གཅིག་ལྷག་ཙམ་ཟིག་མ་འགོར་ན་བྱང་ཕྱོགས་གྲུ་གུའི་ཡུལ་ལ་ཐོན་མི་ཐུབ་གི། དེའི་ཐོག་བྱང་ཕྱོགས་ཀྱི་གྲུ་གུ་རྒྱལ་པོ་དེ་དཔའ་སྟོབས་ཤུགས་ཅན་གྱི་མི་ཕོ། ལུས་རྫུ་འཕྲུལ་ཅན་གྱི་བདག་པོ། མུ་སྟེགས་བདུད་ཀྱི་བློན་པོ་ལ་རི་བོ་མགོ་མཇུག་བསྒྱུར་མཁན། རྒྱ་མཚོ་ཧུབ་ཀྱིས་འདྲེན་ནི་མང་བོ་ཡོད་ཚུལ་བཤད་གི། བུ་རྟ་དམག་རྒོད་ཀྱི་དགྲ་ཐོག་ཏུ་འཕེན་པའི་འབུམ་དམག་དཔུང་ཐུག་པ་ཟིག་ཡོད་ནོ། ངས་གླིང་གི་ས་ཆ་གི་སྐྱེས་ཕྲུག་གསུམ་པོ་འདི་དམག་གི་སྙིང་བཅུད་དུ་མངགས་ན། འདི་ཆོའི་དམག་མགོ་ཐོན་རྒྱུ་ཟིག་ཨེ་ཡིན་ན། ལྕགས་མོ་གླང་གི་གནམ་ལོ་གཏེར་རྫོང་ལེན་ནི་སྐབས་དེ་ང་རང་མེད་ན་མེད་ཐབས་མེད་གསུང་གི་ར། དེའི་བར་དུ་གླིང་གི་སྐྱེས་ཕྲུག་གསུམ་པོ་འདི་ཕྱི་དབུགས་ཆོད་སོང་ན་འགྲིག་གི་བསམ་ནས། ནམ་སྐྱ་རེངས་ཤར་ནོ་ར་མཉམ་དུ། བློན་ཆུང་གི་རྒྱབ་ཀྱི་མི་ཐང་13། གླིང་ཡུལ་གྱི་ཕུ་མདའ་བར་གསུམ་གྱི་དཔའ་རྟུལ་ཐམས་ཅད་པོ་འགུག་གི་མངགས་བཏང་ཟིག། དེ་ནས་ཚེས་པ་11་གི་ནང་འདི་དཀྱིལ་གྱི་ལྷ་མཁར་ལྡན་པ་གི་ནང་ང་། རྟ་བདུན་ཉི་མའི་འོད་མདངས་འཁྲིད་ནོ་ར་མཉམ་དུ། གླིང་ཡུལ་གྱི་རིང་ཐུང་མེད་པའི་དཔའ་རྟུལ་ཐམས་ཅད་པོ་ཧྲིག་སེ་འཛོམས་མེ། འདིའི་སྐབས་འདི་འདི་ར་བ་མ་གཡང་དྲུང་གི་རྒྱལ་རབས་99་རྒྱལ་བའི། ལོངས་སྤྱོད་ས་དང་མཉམ་ནི་ཟིག་ཡིན་དུས། ཚ་ཞང་འདབ་མ་ཤིང་ཁྲ་ར་དུང་སྐྱོང་སྟག་ལ་འཁྲིད་ཀིར། དཔའ་ལ་སེང་སྟག་ཨ་དོམ་ར་དགའ་བདེའི་ཆོས་སྐྱོང་བེར་ནག་དང་བཅས་པ། བཀའ་བློན་ཉིན་མགོ་བཞི་བོ་གོང་ས་རྒྱལ་པོ་མཆོག་གི་བཀའ་ལུང་དང་དུ་བླངས་ཡེ། བྱང་ཕྱོགས་གྲུ་གུའི་ཡུལ་ལ་དམག་ཧབ་ནས། བཀྲ་ཤིས་པ་ནོར་བུའི་གཏེར་སྒོ། གོ་ཁྲབ་བསམ་པའི་སྲོག་རྫོང་། ཀུན་ནས་ཡུལ་གྱི་གསེར་གཡང་ལ་སོགས་པ་འབབ་དགོ་ནོ། ལྷ་གི་ལུང་ལས་བབས་དོ་ནོ། འགྱོ་ཚུལ་འདུག་ཚུལ་གི་གླུ་འདི་ཚ་ཞང་འདབ་མ་ཤིང་ཁྲ་གིས་བླངས་ཟིག། འོ་ན་ཡང་གླུ་ཐ་ལ་ཚིག་གི་ལོ་ལྡོག་ཁ་རི་ནི། ཡང་ཨ་ལ་ངག་གི་ལོ་གི་གསལ་བར་གཅིག་ལེན། ཆེ་སངས་རྒྱས་གདན་ས་ག་ལོ་གོང་མ་རི་ནས། ཡང་ས་ར་ཧ་ལ་ལོ་གོ་གསོལ་བ་གཅིག་འདེབས། ཡང་བྱིན་རླབས་ཐུགས་རྗེ་ལོ་གཏེར་ཁ་གཅིག་བྱས། ཡང་ས་འདི་རྨ་ཡུལ་ལོ་གོ་གླིང་ཁྲི་གཅིག་བཏང་། ཡང་འགྲན་མེད་ཡུལ་གྱི་ལོ་རྒྱན་གཅིག་ཡང་རེད། ཡང་ཕུ་ལ་རྩེ་མོ་ལོ་ཧོ་ཡར་རྒྱས་གཅིག་ལ། ཡང་གེར་མཛོད་རི་མར་ལོ་རྩེ་མོ་གཅིག་མཐོ། ཡང་སྐེད་ལེན་རྫོང་ས་ལོ་ཧོ་བཙན་པ་གཅིག་ལ། ཡང་སྨད་རྒྱུད་སྤོམ་ར་ག་ལོ་ལྟེ་གཞི་གཅིག་ཆེ། ཡང་མདའ་ཆག་ལྷ་སྡེ་ལོ་ཧོ་དར་བ་གཅིག་ལ། ཡང་ནགས་རྒྱུད་ཕྱུག་མོ་ལོ་རྫོགས་ཤིང་རི་ཞིག་ཡང་ཕོ་བྲང་ནམ་མཁའ་ལོ་ཧོ་བཀོད་པ་གཅིག་འདི། ཡང་སྐྱིད་ཀྱི་ལྷ་མཁར་ལོ་ལྡན་པ་གཅིག་རེད། མྱི་ང་འདྲ་སྐལ་ལྡན་ལོ་ལོ་ཧོ་ཁ་མར་གཅིག་ནས། དཔའ་གཅིག་ཆོག་འདན་མ་ལོ་བཀའ་བློན་གཅིག་རེད། གླུ་ལེན་པ་ཁ་ཐ་ལ་ལོ་ཧོ་དྲུག་འགྱུར་གཅིག་ལེན། གོང་གསེར་ཁྲིའི་སྟེང་གི་ལོ་ཉི་འོད་བྲིས་ལ། ཡང་འགྲན་མེད་རྒྱལ་པོ་ལོ་ཧོ་གེ་སར་བྲིས་བཞུགས། ཡང་འདི་ར་བ་མི་གི་ལོ་ར་བ་གཅིག་ནས། ད་དཔོན་རྒྱལ་དཔའ་རྟུལ་ལོ་ཧོ་གྲལ་ར་གཅིག་འཚོགས། ཡང་སྲིད་མེད་ལོངས་སྤྱོད་ལོ་ཅི་ཅི་རི་གཏམ། ཡང་དགའ་སྐྱིད་བྲེ་ར་ལོ་ཧོ་འཚོགས་ས་གཅིག་ནས། རྗེ་གོང་ས་བཙན་པོའི་ལོ་བཀའ་ལུང་གཅིག་ནས། ཡང་རྒྱལ་བ་སྲས་ཀྱི་ལོ་ཧོ་བཀའ་དང་རིགས་གཅིག་ཡང་དཔའ་བོ་མཁའ་འགྲོའི་ལོ་ལུང་དང་གཅིག་གཉིས། ཡང་སྐྱེས་བུ་ཁོང་གི་ལོ་ཧོ་འགྲོ་དོན་གཅིག་གསུམ། དུས་གཅིག་ལ་འཛོམས་པ་ལོ་འདི་འདྲ་གཅིག་བྱུང་། ད་ལྕགས་མོ་གླང་གི་ལོ་ཧོ་གནམ་ལོ་རེ་ལ། ཤིང་སྤྲེལ་གྱི་ལྐོག་ཡང་ལོ་མ་ལང་གཅིག་ན། ཡང་གྲི་གི་མི་སྟག་ལོ་ཧོ་རྒྱལ་པོ་གཅིག་སྟེ། སྟག་འཛུམ་དྲུག་རྗེས་ན་ལོ་དུ་ཐུབ་ལེགས་གཅིག་མེད། ཡང་འཛམ་གླིང་རྒྱལ་ཁམས་ལོ་ཧོ་ཡངས་པ་གཅིག་འདི། ཞྭ་དམར་སེར་གནམ་ལངས་ལོ་སྐར་ལྟར་གཅིག་འགྲོ། ཡང་དཀར་ཕྱོགས་ཆོས་ཀྱི་ལོ་ཧོ་སྒྲ་མི་གཅིག་གྲགས། ཡང་ནག་ཕྱོགས་བསྟན་པ་ག་ལོ་དགུང་ལ་གཅིག་རག་ཡང་ཤ་ཁྲག་གཉིས་ལ་ལོ་ཧོ་ལོངས་སྤྱོད་གཅིག་བྱེད། ཡང་འདུ་འཛོམས་ཁྲོམ་ཚོགས་ལོ་གཡོ་རུ་གཅིག་བྱེད། ཡང་གསེར་དངུལ་རི་བྲག་ལོ་ཧོ་རྡོ་ལྟར་གཅིག་ལེན། དུས་ད་གང་ཡོད་ཀྱང་ལོ་ཕྱི་མ་གཅིག་མེད། ཡང་ཕྱོགས་བཞིའི་རྫོང་ཆེན་ལོ་ཧོ་18གཅིག་སྟེ། ཡང་དཔེ་བའི་མེ་ལོང་ལོ་འཁྲབ་པ་རེ་འདྲ། ད་སངས་རྒྱས་བསྟན་པ་ལོ་འདི་ཡིན་གཅིག་རེ་ཡིན། ད་དེ་ན་བདེ་སྐྱིད་ལོ་སྒྲ་མི་རེ་གྲགས། ཡང་བསྐལ་བའི་མཐའ་འཕོང་ལོ་ཧོ་འཇིགས་པ་རེ་ཆེ། ད་མྱི་ཚེ་གློག་ལོ་རྣམ་པ་རེ་འདྲ། ཡང་ནད་མུག་མཚོན་འཁྲུག་ལོ་ཧོ་རྒྱལ་ཁམས་རེ་སྟོང་། ཡང་དེ་འདྲའི་འཇིགས་པ་ག་ལོ་སྐྱོབ་མཛད་རིག་པ། ཡང་ཕྱོགས་བཅུའི་རྒྱལ་བའི་ལོ་ཧོ་བཀའ་དགེ་རི་བ། ཁོང་བོད་ཡུལ་རྒྱལ་པོ་ལོ་གེ་སར་གཅིག་ཡིན། ཡང་གྲུབ་ཆེན་གདན་ས་ལོ་ཧོ་གོང་མ་གཅིག་ནས། ད་དཔའ་རྟུལ་བཞིན་དུ་ལོ་བསྡུས་ལས་གཅིག་སྟེ། ཁྱོད་གླིང་དཀར་དཔའ་རྟུལ་ལོ་ཧོ་81ཡིན། ད་སྒོ་ནས་དུས་ཟིག་ལོ་ཐོན་ནས་གཅིག་ཡོད། གླིང་དཔའ་རྟུལ་རེ་རེ་ལོ་ཁོ་ཁ་ཡོག་ཅིག་ནས། ད་དཔའ་ཐང་དགྲ་ཐུབ་ལོ་དམག་འབུམ་ཚོ་གཅིག་རེད། འཇོ་རྫས་འདི་རྟ་དམག་ལོ་ཁོ་སུ་སྒྲིག་ཅིག་དགོ་ཡ། ཟླ་གཅིག་ལ་འདང་བའི་གི་ལོ་གྲོ་ཆེ་གཅིག་དགོ། ད་རྟ་བྲིས་གཉིས་ལ་ལོ་ཁོ་མགྱོགས་ཁལ་གཅིག་བྱེད་ཡ། ད་ཞག་མ་བདུན་གི་ལོ་ནང་བ་གཅིག་ནས། ད་གླིང་དམག་དྲུག་གི་ལོ་སྐོར་རྫོང་དང་གཅིག་དགོ་ཡ། ད་གླིང་དཀར་དཔའ་རྟུལ་གི་ལོ་དཔོན་གྱི་གྲས་རྣམས། ཡང་རང་རང་བར་ད་ག་ལོ་སྐོར་རྩིས་ལེན་ཟིག་བྱས། ད་ཕྱོགས་བཞིའི་རྫོང་རྒྱལ་གི་ལོ་དཔའ་རྟུལ་རེ་རྣམས། ད་ཆ་དང་དབང་མི་གི་ལོ་ཁོ་ལ་མོ་གཅིག་རྫོང་ཡ། ད་མ་ལྷོད་དཔའ་རྟུལ་ལོ་ཁོ་བྲེ་ལ་གཅིག་བརྩོན། བཀའ་བློན་ཆེན་པོ་འདན་མ་བྱང་ཁྲ་གི་གོང་ས་རྒྱལ་མཆོག་ཡིད་བཞིན་ནོར་བུའི་བཀའ་ལུང་དུ་ཐུགས་ཧྲིག་ཧྲིག་གི་ལངས་ཏེ། དེ་ན་ཡོད་ནོའི་དཔོན་རྒྱུད་དཔའ་རྟུལ་ཐམས་ཅད་ཀྱི། ཕྱོགས་བཞིའི་དཔའ་རྟུལ་ཐམས་ཅད་ལ་གོང་ས་རྒྱལ་པོ་ཆེན་པོའི་བཀའ་ལུང་ལྟར་མདུན་དྲུང་ཆེན་མོ་མྱི་800གི་ཡི་གེ་བྲིས་ནས། ཕྱོགས་མཚམས་བརྒྱད་ཀྱི་རྒྱལ་ཁག་ཐམས་ཅད་ལ་དམག་བརྡ་རྒྱག་རྒྱུ་ཡིན་ནས། གླིང་རྗེ་གེ་སར་རྒྱལ་པོའི་ཚད་ཐམ་རིན་ཆེན་འབར་བ་རྒྱུ་ཐིས་དེ་མནན་ནས། དེ་ནས་ནང་བློན་གྱི་རྒྱབ་ཀྱི་དབང་མི་16དེ་ཕྱོགས་སོ་སོ་མངགས་རྒྱུ་ཡིན་ནས། ཉིན་ཞིག་རྟ་གི་དུས་དེ་ཆབས་ཅིག་ཏུ་ཕྱོགས་ཕྱོགས་པ་མངགས་བཏང་ཟིག། དེ་ནས་དགོང་ཆེན་སྤྲེའུ་གི་དུས་དེ། དཔོན་རྒྱུད་དཔའ་རྟུལ་ཐམས་ཅད་པོ་རང་རང་གི་རྫོང་གི་ནང་ཕྱིར་ར་འཐོར་སོང་ཟིག། ཉི་མ་དེའི་ཕྱིར་ཉིན། རང་རང་གི་སྡེ་ཚན་གང་ཡོད་དུ་ཕོ་ཉ་མངགས་ནས། གླིང་དཔའ་རྟུལ་རྐྱང་ཆུ་འདིར་འདིར། ཡིག་ཆུང་ཤེས་ཆུ་འཕུར་འཕུར། དེ་ནས་དབང་མི་དེ་དག་གི་ནང་གི་ཨ་ཤག་བུ་ཡི་གཡུལ་རྒྱལ་ཟིག་གོ་ནོ། ཕུ་ཁུང་ཨ་བྲ་ལྷ་དར་ཟིག་གོ་ནོ། མི་རྒོད་རྟ་མཆོག་ཉིན་ཞག་ཟིག་གོ་ནོ། དབང་མི་མྱི་མགོ་བཞི་འདི་དགོང་ཆེན་སེར་བོ་ཧོར་གི་ས་ཆ། ཨ་ཆེན་བྱེ་ཐང་སྐྱ་མོ། ར་དཀར་ཐང་གི་གཡས་ཟུར། སྔོ་རང་མིན་པའི་ཁྲབ་རྫོང་ཟེར་རྒྱུ། ཡ་ཟི་མཁར་དམར་གི་སྒོ་འགྲམ་མ་ཐོན་དུས། ནང་གི་ཤན་ཆུང་ཐམས་ཅད་ཀྱི། དབང་མི་དར་རྒྱག་ཐམས་ཅད་ཀྱི་ཅིབ་ཁ་བླངས་ཡས། ཡང་ཐོག་གི་གདན་ལ་བཞུགས་ནས། ཇ་ཆང་ཤ་མར་གི་སྣེ་ལེན་ནས། སྐད་ཆ་ཚར་ནོ་ར་མཉམ་དུ། ཧོར་གི་བཀའ་བློན་ཆེན་པོ་གནམ་ལ་ཐོག་འབེབས་ཀྱི་ལག། གླིང་རྗེ་གེ་སར་རྒྱལ་པོའི་བཀའ་ཆིབས་དུ་འབུལ་ནས་ལོ་རྒྱུས་ཐམས་ཅད་པོ་ཞིབ་མོ་ཡེ་ལས་བཤད་ཟིག། དེ་ནས་ཙི་གེ་ཟིག་འགོར་ནོའི་འཕྲོ་གི། དབང་མི་གཉིས་ཀ་དེར་སྡིག་སྤྱོད་ཤན་པ་རྒྱལ་པོའི་མདུན་ན་བོས་ནས། གླིང་གི་ས་ཆ་ཡུལ་ཕྱོགས་ཀྱི་གནས་ཚུལ་དྲ། དམག་འགྲོ་ལུགས་ལ་སོགས་པ་གསང་ལུང་ཁ་བརྡ་ཞིབ་རྒྱས་སུ་གནང་ཡས། དེ་ནས་ཡུད་ཙམ་སོང་ནོའི་རྫ་གི། ཧོར་དཀར་ནག་སེར་གསུམ། རི་ཐང་འབུམ་གསུམ། མགར་ར་བྲག་གསུམ། ཁྲ་བོ་ཨ་ཤི་ཕྱོགས་གསུམ་དང་བཅས་པ་དཔོན་མགོ་12དུ། སང་ཉིན་སྔ་ཕྱིར་དུ། སྡིག་སྤྱོད་ཤན་པ་རྒྱལ་པོའི་སྐུ་མདུན་ཡ་ཟི་མཁར་དམར་གི་མཁར་སྒོ་འཛོམས་དགོས་ཟེར་ནས། དབང་མི་ཤན་ཆེན་ཤན་ཆུང་12མངགས་ཡས། ཉི་མ་དེའི་ཕྱིར་ཉིན་ཁ་ཡ་ཟི་ཉི་རྩེ་རྒྱབ་ནོ་ར་ལྷན་དུ། ཧོར་ཨ་ཆེན་དཔོན་མགོ་12དུ་མཁར་སྒོ་གཅིག་གི་ཐོན་ནོ་བཞིན་དུ་འཛོམས་སོང་ཟིག། ཡང་ཐོག་ཧོར་གྱི་འདི་ར་གོང་མ། གླང་ཆེན་རྣོ་བའི་ཁྲི་ཐོག་གི། སྡིག་སྤྱོད་ཤན་པ་རྒྱལ་པོ་བཞུགས། སྟག་གཟིག་འཛུམ་ལྡན་ཁྲ་མོའི་སྟེང་ནས། དཔོན་མགོ་12དུ་གདན་ལ་འཁོད་ནས། ཇ་ཆང་སེར་སྣ་མང་པོ་ལོངས་སྤྱོད་གོ་ནོའི་སྐབས་དེ། སྡིག་སྤྱོད་ཤན་པ་རྒྱལ་པོ་དེ། འཇིགས་པའི་ཆས་18དང་ལྡན་ཞིང་། གོང་བའི་བཀའ་ཡི་ཕེབས་ལུགས། ཨ་ཆེན་འབུམ་དམག་འགྱོ་དགོས་ཚུལ་ལ་སོགས་པའི་གླུ་འདི། ཧོར་གུར་དཀར་གི་རྔམ་ཆེན་འཇང་ལུག་གི་ངག་རྟ་དྲངས་ཡས། སྡིག་སྤྱོད་ཤན་པ་དམར་བོ་གི་བླངས་ནར། ཨོ་ན་ཡང་། གླུ་ཐ་ལ་ལ་མོ་ཐ་ལ་ཅིག་ལེན་ཡ། གླུ་ཨ་ལ་ལ་མོ་ཨ་ལ་རི་ལེན་ཡ། ད་ནམ་མཁའི་མཐོ་རྫོང་གོང་མ་གཅིག་ནས། ང་སྲོག་བདག་གནམ་ཐིག་དཀར་རོ་རིན་ཆེན་ཡ། ད་བར་སྣང་སྤྲིན་རྫོང་བར་མ་གཅིག་ནས། ཡང་བར་དེའི་ཁྲག་འཐུང་ཁྲ་བོ་རེ་མཁྱེན། ཡང་ས་གཞི་གླིང་རྫོང་འོག་མ་གཅིག་ནས། ད་ས་དེའི་ཀླུ་བདུད་སྤུན་དགུ་རེ་མཁྱེན། ཡང་བྲག་དམར་བསམ་རྫོགས་བར་ཁང་གཅིག་ནས། ང་སྐྱོགས་ལ་བཙན་གྱི་སྡེ་དཔོན་རེ་མཁྱེན། ལྕགས་ནེ་རྫོང་གླིང་གི་ནང་དཀྱིལ་རེ་ནས། ད་ཧོར་ལྷ་ཐི་མོ་སྤུན་གསུམ་རེ་མཁྱེན། ད་དེ་རིང་ཤམ་པའི་བླ་སྣ་རེ་འཁྲུངས། ད་ས་འདི་རང་ཡུལ་ཨ་ཆེན་རེ་ཐང་། ད་ཤེ་གླིང་འབུམ་ཐང་དཀར་མོ་གཅིག་རེད་ལ། ད་རྫོགས་ཆེན་རི་རབ་ཕོ་བྲང་རེ་ནས། ད་ཡ་ཟི་མཁར་དམར་མྱིང་དུ་གཅིག་འབོད། ཡང་ཤེས་སའི་ནམ་མཁའ་བཀོད་པ་གཅིག་རེད་ལ། ད་ང་འདྲ་ཆི་ཟིག་མ་ཤེས་གཅིག་ན། ང་ཚེ་སྟོད་ཕུ་ལུང་གདོང་ཟུར་རེ་ནས། ད་མཛོ་མོ་རི་རྫོང་ནང་ཤེལ་གཅིག་ལ། ཡང་སྲིན་མགོན་སྡིག་པ་ར་ཙ་རེ་སལ། ཡང་སི་ལང་མཚོ་ཁ་གཡུར་སྔོན་གཅིག་ནས། ད་ཀླུ་བདུད་སྤུན་གསུམ་གཤེགས་གོ་རེ་ཤེས། ཡང་ཤག་ཟན་གཡུ་དཔལ་སྔོན་མོ་རེ་བྱིན། ཧོར་ཨ་ཆེན་རང་ཡུལ་ཐོན་པའི་རེ་སྐབས། ཡང་ཐོག་མོ་ར་ཆེན་རྗེས་ལ་གཅིག་ཕུལ། ད་རྒྱལ་བོའི་གཡང་མཛོད་གོང་མ་རེ་ནས། ད་གཡུ་དཔལ་ནག་ལ་སྐབས་རང་རེ་སོང་། ལོ་གཅིག་གི་གོང་བ་མ་བརྗེ་རེ་དེ། ད་ག་ལམ་ཚོ་དམར་ནག་འཆིལ་བ་རེ་བྱུང་། ད་ཨ་ཆེན་ཧར་འཕང་དགོང་དང་རེ་མཉམ། ཡང་དེ་ནས་ལོ་གསུམ་སོང་བའི་རེ་དེ། ཡང་ཧར་རྒོད་སྡིག་པ་ར་ཙ་རེ་དེ། ཡང་སྐེ་ཐང་གཡུ་དཔལ་ཁོང་ལ་གཅིག་དྲིས། ཡང་ཆུ་སྟོད་ཟླ་བའི་29་རེ་ལ། ཡང་གསེར་དངུལ་སྟབས་ཀྱི་ཁྲབ་རྨོག་རེ་བྲིས། ད་གཡག་ལུག་རྐང་འདྲའི་རྒྱ་མཚོ་རེ་བཅས། ད་མ་ཏྲི་ཀླུ་ལ་མཚོ་འབུལ་རེ་དང་། ཡང་གསེར་གྱི་ཐུར་མ་དགུ་སྒྲིལ་རེ་བཅས། ཧོར་བླ་མཚོ་ལན་གཅིག་དཀྲུག་པའི་རེ་དེ། ཡང་ཐོག་ར་གྲི་ངར་མ་རེ་བྱུང་། ང་ཤམ་པ་བཅུ་ལ་རང་དབང་རེ་ཐོབ། ཧོར་བླ་མཚོ་ལན་གཉིས་དཀྲུག་པའི་རེ་དེ། ད་ལྕགས་ཀྱི་མདའ་གཞུ་ཆ་གཅིག་རེ་བྱུང་། ཧོར་ཨར་ང་མདའ་ལ་རང་དབང་རེ་ཐོབ། ཧོར་བླ་མཚོ་ལན་གསུམ་དཀྲུག་པའི་རེ་དེ། ཡང་ལྷ་རྡོ་དཀར་རོ་གྲུ་བཞི་རེ་བྱུང་། ཧོར་རྩེ་ཆེན་སྒྱོགས་ལ་རང་དབང་རེ་ཐོབ། ཧོར་བླ་མཚོ་ལན་བཞི་དཀྲུག་པའི་རེ་དེ། ད་གླང་ཆེན་དུང་ཆེ་ཆ་གཅིག་རེ་བྱུང་། ཧོར་ཤེད་ཆེན་ཤེལ་ལ་རང་དབང་རེ་ཐོབ། ཧོར་བླ་མཚོ་ལན་ལྔ་དཀྲུག་པའི་རེ་དེ། ད་གློག་གི་ཞགས་པ་འདོམ་དགུ་རེ་བྱུང་། བུ་སྟོབས་ཆེན་ཞགས་ལ་རང་དབང་གཅིག་ཐོབ། བུ་ལྔ་ཡི་ཆེ་བ་ང་མེ་རི་རེ་རྩེ། ངའི་མང་བོའི་ནང་ནས་རང་མགོ་གཅིག་མཐོ། ཚེ་མཐའ་རུ་ཕྱིན་པ་ཆེ་དང་རེ་འཕྲད། སྟོབས་བསོད་ནམས་འགྲན་མེད་རྒྱལ་བོ་རེ་གྲགས། ཤར་སྨར་ཁམས་ཁ་ཡོག་རི་རྒྱུད་རི་ནས། ཁྲི་དམག་ཡོག་གླང་ཆེན་རྔམ་པའི་རི་སྟེང་ཡ། སྐུ་འགྲན་མེད་གེ་སར་རྒྱལ་པོ་རི་ཁོང་ཡ། ཐུགས་འགྲོ་དྲུག་སེམས་ཅན་ཡོངས་ལ་རི་གཟིགས་ཡ། གསུང་རྔམ་པའི་བཀའ་ལ་འདི་འདྲ་རི་འདུག་ཡ། ད་ཕྱོགས་བཅུའི་རྒྱལ་བའི་དགོངས་པ་རི་དང་ཡ། ཡང་དཔའ་བོ་མཁའ་འགྲོའི་ལུང་བསྟན་རི་ལ་ཡ། ཡང་ལྕགས་མོ་གླང་གི་གནམ་ལོ་རི་ལ་ཡ། ཤིང་སྤྲུལ་གྱི་ལྐོག་ཡང་མ་ལངས་རི་ན་ཡ། སྟག་འཛུམ་དྲུག་རྗེས་ནས་མི་ཐུབ་རི་འདུག་ཡ། ཤིང་སྤྲུལ་གྱི་གེ་སར་རྒྱལ་པོ་རི་དེ། དགྲ་ཁེར་རྒོལ་དཔུང་རྩལ་གཞན་ལས་གཅིག་མཐོ་ཡ། ད་དཔའ་རྟུལ་རྒྱལ་གྱི་ཁ་ཡོག་རི་ནས། འཇོ་ཐག་ཆོད་འབུམ་དམག་16་རི་རྫོང་ཡ། ད་ས་གའི་ཚེས་པ་15་རི་ལ་ཡ། ད་གཟའ་དང་སྐར་མ་ལེགས་པ་གཅིག་ཡིན་ན་ཡ། ཉིན་གཅིག་ལ་མཉམ་ཆེ་ཞིག་ལས་གཅིག་དགོས་ཡ། ཡང་དེ་མཐུན་ཨ་ཆེན་ཧོར་སྡེ་གཅིག་ནས། ད་རྒོད་ལ་ཤམ་པ་མེ་རུ་གཅིག་འཇོ་ཡ། ཡང་རྟ་དམག་སྟོང་ཕྲག་21་ཡོད་ཡ། དགྲ་ཧར་འཇུག་སྔ་མ་རྒོ་ལེ་གཅིག་ཡིན་ཡ། ཡང་མགྱོགས་ཁལ་རྟ་བྲིས་གཉིས་ལ་གཅིག་བྱེད་ཡ། ཟླ་གཅིག་ལ་འདང་བའི་གྲོ་ཆེ་རི་ཁྱེར་ཡ། ད་གླང་གི་ཚེས་པ་3་ཐོག་རི་ལ་ཡ། ཤིང་ཆུ་ལུང་ན་བྲག་གོང་མ་རི་ནས། ད་སྒར་དང་གུར་ཚོ་ཧབ་ལུག་རི་དང་ཡ། གླང་དཔའ་རྟུལ་རི་དགེ་བཤེས་རྩེ་གཅིག་ཡིན་ཡ། དེའི་དོན་དུ་ཡུལ་ལ་འཇག་པར་གཅིག་འཚལ་ཡ། ཡང་དེ་སྐད་བཀའ་ལུང་ཕེབས་པར་རེ་བྱུང་ཡ། དམག་ཁྲི་སྐོར་1700་རེ་དེ་ཡ། ཧོར་གུར་དཀར་ཕྱོགས་ལ་ཕོག་པ་རེ་ཡིན་ཡ། ཁྲི་དཀར་རོ་གངས་རི་ཆགས་པ་རེ་འདྲ་ཡ། ཡང་དཀར་རོ་གངས་ཀྱི་སྙིང་དཀྱིལ་རེ་ལ་ཡ། སེང་དཀར་མོ་འདྲ་བའི་དཔའ་སྙིང་རེ་ཅན་ཡ། ད་བཀའ་བློན་རྣམས་ལ་ཐོག་འབེབས་རེ་འཇོ་ཡ། ཡང་ཁྲི་སེར་1700་རེ་དེ་ཡ། ཧོར་གུར་སེར་ཕྱོགས་ལ་བབ་ནི་གཅིག་ཡིན་ཡ། ཁྲི་སེར་སེར་བོ་སེར་ཆེན་ཤར་བ་རེ་འདྲ་ཡ། ཡང་སེར་རོ་གསེར་རི་སྙིང་དཀྱིལ་རེ་དེ་ཡ། ཤ་ཧོ་ཆེན་འདྲ་བའི་བྲག་དར་རེ་ལ་ཡ། ཡང་སྟོང་ཤོང་མི་གོ་རྩེ་བརྒྱད་ཅིག་འཇོ་ཡ། དམག་ཁྲི་ནག་1700་རེ་དེ་ཡ། ཧོར་གུར་ནག་ཕྱོགས་ལ་བབ་ནི་གཅིག་ཡིན་ཡ། ཡང་ཁྲི་ནག་མུན་པ་འཁྲིགས་པ་རེ་འདྲ་ཡ། ཡང་ན་མ་རྫོང་གི་སྙིང་དཀྱིལ་རེ་དེ་ཡ། སྟག་དམར་ཡག་འདྲ་བའི་འཛུམ་དྲུག་རེ་ལ་ཡ། ད་འབུམ་ཤོག་ཡི་ཐོག་རྒོད་རེ་འཇོ་ཡ། དམག་ལྕགས་ཁྲི་1700་རེ་དེ་ཡ། ཡང་མགར་ར་ཕྱོགས་ལ་བབ་ནི་གཅིག་ཡིན་ཡ། ད་ལྕགས་ཁྲི་རྒྱ་བྲག་ཞིབ་པ་རེ་འདྲ་ཡ། ཡང་སྔོན་པོ་ལྕགས་ཀྱི་སྙིང་དཀྱིལ་རེ་དེ་ཡ། ཡང་ཁྲོ་ཆུའི་ཕ་བོང་དགུ་སྒྲིལ་རེ་ལ་ཡ། ཡང་མགར་རའི་སྟོང་དཔོན་གཡུལ་རྒྱལ་རེ་འཇོ་ཡ། ཡང་སྟག་ཁྲི་1700་རེ་དེ་ཡ། ཧོར་ཉ་བ་ཕྱོགས་ལ་བབ་ལེ་གཅིག་ཡིན་ཡ། ཡང་སྟག་ཁྲི་རྒྱལ་མཚན་ཤར་བ་རེ་འདྲ་ཡ། ཡང་རྒྱལ་མཚན་རྩེ་ཡི་ནོར་རེ་ལ་ཡ། ཡང་ཉ་བའི་སྒྲ་གཅན་ཁ་མར་རེ་འཇོ་ཡ། དམག་དར་ཁྲི་1700་རེད་དེ། ཧོར་ཀུན་དགའ་ཕྱོགས་ལ་བབ་ལེ་གཅིག་ཡིན་ན་ཡ། ད་དར་ཁྲི་སྤྲིན་ཁ་འཚུབ་པ་རེད་འདྲ་ཡ། ཡང་ཁྲི་དཀར་དམག་གི་སྙིང་དཀྱིལ་རེད་དེ་ཡ། དཔའ་མི་འགྱུར་དར་ནང་རི་མོ་རེད་ལ་ཡ། ཡང་ཀུན་དགའི་ཉི་ཁྲི་འབུམ་ཐུབ་ཅིག་འཇོ་ཡ། དམག་ཁྲི་རྒྱང་1700་རེད་དེ། ཧོར་རི་བ་ཕྱོགས་ལ་བབ་ལེ་གཅིག་ཡིན་ན་ཡ། ད་སྔོ་ལྗང་ལོ་ཡག་ལྗང་བུ་རེད་འདྲ་ཡ། ད་ལྗང་ཁུ་དམག་གི་སྙིང་དཀྱིལ་རེད་དེ་ཡ། ད་རི་བོའི་གོང་རྒྱུའི་ཐང་ནག་རེད་འཇོ་ཡ། དམག་ཁྲི་སྔོན་1700་རེད་དེ། ཧོར་ཐང་བ་ཕྱོགས་ལ་བབ་ལེ་གཅིག་ཡིན་ན་ཡ། ཁྲི་སྔོན་པོ་ཆར་མིག་ལང་བ་རེད་འདྲ་ཡ། འབྲུག་ཧོ་ཐོང་འདྲ་བའི་སྙིང་དཀྱིལ་རེད་དེ་ཡ། ད་ཐང་བའི་གློག་དམར་མགྱོགས་ཆེན་རེད་འཇོ་ཡ། དམག་སྒོ་ཁྲི་1700་རེད་དེ་ཡ། ཧོར་འབུམ་པ་ཕྱོགས་ལ་བབ་ལེ་གཅིག་ཡིན་ན་ཡ། ད་སྒོ་ཁྲི་ཁ་ཆར་བབ་པ་རེད་འདྲ་ཡ། ཁྱུང་ཁ་གདངས་འདྲ་བའི་སྙིང་དཀྱིལ་རེད་ལ་ཡ། ད་འབུམ་པའི་ཨ་ནི་གློག་དཀར་རེད་འཇོ་ཡ། དམག་ཁྲི་ཕྲག་4040་རེད་དེ་ཡ། ཧོར་ཁྲ་བོ་ཕྱོགས་ལ་བབ་ལེ་གཅིག་ཡིན་ན་ཡ། ད་ཁྲི་ཕྲག་འཇའ་ཚོན་ཤར་བ་རེད་འདྲ་ཡ། ཁྲ་དར་མ་འདྲ་བའི་སྙིང་དཀྱིལ་རེད་ལ་ཡ། ད་ཁྲ་ཕྱོགས་སྐར་ཚོགས་ཁྲ་རིས་གཅིག་གཅིག་ཡ། ཡང་ཤམ་པ་ཁྱུང་རྒོད་གློག་དམར་རེ་གཉིས། ད་གཡུ་འབྲུག་བཙན་ལྷ་ཐོག་དམར་རེ་གསུམ་ཡ། འདི་ཁྲ་བོ་དམག་གི་རུ་འཛིན་རེ་འཇོ་ཡ། དམག་ཁྲི་དམར་1100་རེད་དེ་ཡ། ཧོར་ཤམ་པའི་ཕྱོགས་ལ་བབ་ལེ་གཅིག་ཡིན་ཡ། ད་ཁྲི་དམར་གཉིས་ཀྱི་འབར་བ་གཅིག་འདྲ་ཡ། ཐོག་སེར་དམར་འདྲ་བའི་སྙིང་དཀྱིལ་རེད་ལ་ཡ། ད་ཤམ་པ་ཀློང་ལ་མགྱོགས་ལྡན་རེད་འཇོ་ཡ། ཡང་ཞག་མ་གསུམ་གི་ནང་རོལ་རེད་དེ་ཡ། ཐང་དམར་རོ་བཞི་ལང་གོང་ཨ་རེད་ལ་ཡ། ད་ཁྲ་བོའི་དམག་རྩིས་ལེན་རྒྱུ་གཅིག་ཡིན་ཡ། ད་མི་ཕོ་མོ་འདིའི་ཐུ་རྒྱུ་གཅིག་ཡིན་ཡ། ད་རྟ་ཕོ་མདའ་སྙིགས་ཟ་རྒྱུ་རེ་ཡིན་ཡ། ད་ཧར་འཇུ་དམག་ལ་ཚང་གསུམ་རེ་ཡོད་ཡ། རྗེ་རྒྱལ་བོའི་བཀའ་ལུང་ཕབ་པ་རེ་ན་ཡ། དར་སྐྱ་མོ་བཏང་ན་དཔོན་པོ་རེ་ཚང་ཡ། ནང་བཟའ་ཚང་སུ་འགྱོ་ཟེར་དེ་རེ་དེར་ཡ། ང་མི་འགྱོ་ཟེར་ན་སྐྱེ་བའི་རེ་ཚང་ཡ། དགྲ་ངར་མའི་གདོང་ལ་འཕྲད་པའི་རེ་དེ། འདར་སི་ལེ་བྲིས་ན་རྒོད་པོ་གཅིག་ཚང་ཡ། ཚང་དེ་འདྲ་ཧོར་གི་སྲོལ་ལ་གཅིག་མེད་ཡ། ད་སོ་མེར་སོ་སར་འཛུགས་རྒྱུ་གཅིག་མེད་ཡ། ཧོར་སྡེ་བའི་ཡུལ་ལ་དེ་ལྟར་གཅིག་ཤོག་སྡིག་སྤྱོད་ཤམ་པ་རྒྱལ་པོ་གི་དམག་གོ་གི་གླུ་དུ་བླངས་ཏེ། ང་བོད་གི་ཧོར་གི་དཔོན་མགོ་12་ཡོད་དེ། ཤམ་པའི་བཀའ་བབས་ནོ་ལྟར་དུ། སྐད་ཅིག་གཅིག་གི་རིང་རང་རང་གི་རྫོང་དེ་སོང་བས། ང་བོད་གི་འབུམ་སྡེ་ཐམས་ཅད་ཀྱི་བུ་རྟ་འཛོམས་འདོད་ནོ་ཐམས་ཅད་པོ་རྩིས་ལེན་ཡིན་ནས། དེ་ནས་ཞག་མ་གསུམ་འགོར་ནས་ནངས་མོ། ཐང་དམར་བོའི་གཞི་གླིང་གོང་མ་གི་ཤམ་པ་གི་ལས་ཀར་ཆག་འཚོ་མེད་པར་དུ་གི། དེའི་གཡས་གཞོགས་ར་གཡོན་གཞོགས་ག་གུར་དཀར་ནག་སེར་གསུམ་ར། མདུན་གྱི་བ་དཔོན་མགོ་དྲུག་གི་ལས་ཀར་དུ་གི། དཔོན་མགོ་རེ་རེ་གི་ཁ་ཡོག་གི། རྟ་དམག་སྟོང་ཚོ་1700་དུ་རྩིས་གྲངས་བླངས་ཡས་བསྡད་བཞག་ཡོད་གི། ཉི་མ་དེའི་ནུབ་མོ། སྡིག་སྤྱོད་ཤམ་པ་རྒྱལ་པོ་ཁོང་རིག་གི་གཉིད་ལམ་ཙིག་གེ་ཟིག་འཚུབ་སོང་ཟིག། ཕྱིར་ཉིན་ཤམ་པ་རྒྱལ་པོའི་ཐུགས་འདང་ཟིག་བརྒྱབ་བས། ཨེ། ང་རང་ཧོར་ཡུལ་གི་ཤི་རྒྱུ་གི་སྐལ་བ་ད་མེད་གི་ར། གང་ལྟར་ཀྱང་ད་ལོ་གི་གཉིད་ལམ་འདི་ད་ཅིག་འཚུབ་གི། རྒྱལ་པོ་སེང་ཆེན་དམ་པ་ཁོང་རིག་གི་བོད་གི་རྫོང་ཆེན་18་ནོམ་དུ་མ་ཁུག་གར། ང་སྡིག་སྤྱོད་ཤམ་པ་རྒྱལ་པོའི་སྙིང་ཐག་པ་ནས་གེ་སར་རྒྱལ་པོའི་ཞབས་ཕྱི་ཟིག་ཨེ་འགྲོ་བ་བསམ་རྒྱུའི་རེ་བ་ཡོད་ནི་རེད་ར། ང་ལས་ར་སྨོན་ལམ་གི་མཐུ་ཆུང་ནས། རྫོང་ཆེན་18་གི་མཐའ་མ་རྫོགས་པ་ང་ཤམ་པ་ཤི་རྒྱུ་ཨེ་ཡིན་ན་བསམ་མས། ཁོག་འདང་བརྒྱབ་བས་བསྡད་ཞོག། དེ་ནས་ཞག་མ་གཅིག་སོང་ནོའི་ནངས་མོ། ཕོ་བྲང་ཡ་ཟི་མཁར་དམར་གི་ནང་། ནང་འཁོར་ཐམས་ཅད་པོ། ཟ་མ་ལོངས་སྤྱད་ལས་བཞུགས་སྡོད་ནོའི་སྐབས་དེ། སྡིག་སྤྱོད་ཤམ་པ་ཁོང་རིག་གི་ཐུགས། ད་ཐེངས་གི་དམག་འཁྲུག་འདིའི་སྟེང་གི་ངའི་སྲོག་ཡལ་སོང་ན། ང་རང་ཡུལ་ཕྱིར་ར་ཐོན་ཐུབ་རྒྱུ་མ་རེད། ཐོན་ཐུབ་རྒྱུ་མིན་ནོ་གི་སྐད་ཆ་འདི། ངའི་ནང་འཁོར་དྲ་བུ་མོ་འདི་ཐམས་ཅད་ལ་ཅིག་བཤད་ན། ད་སེམས་ཕམ་ཆེ་ཟིག་མ་གཏོགས་ཡོང་རྒྱུ་མེད་གི། དེ་བལྟས་ན་ཁ་རོག་བསྡད་བཏང་ནས་དགའ་གི་བསམ་སྡོད་ནོའི་སྐབས་དེ། སྡིག་སྤྱོད་ཤམ་པ་རྒྱལ་པོ་དེ། བུ་མོ་སྣང་སྲིད་ལྕམ་གོས་ཟེར་རྒྱུ་ཟིག་ཡོད་ནོ་དེའི་སེམས་མ། ངའི་ཧར་རྒན་འདི་ལོ་ན་འདི་མོ་ཟིག་མཐོ་གི་ར། ཡིན་རུང་ར་ད་བོང་སྤྱང་ཀི་ལུག་གསོད་རྒྱུ་ངན་ལོ་བ་སོང་སྡོད་ནོའི་དཔེ་ལྟར་དུ། ལོ་ན་འདི་མོ་ཟིག་མཐོ་རུང་ད་བོང་གི་དགྲ་ཡ་འཐབ་ན་མི་ཐུབ་གི་བསམ་པ་ཟིག་ངའི་ཧར་རྒན་འདིའི་སེམས་མ་ཤར་གི་མེད་གི་ར། ད་ལོ་ད་མོ་རང་གི་ཁོག་པ་འདང་རྒྱག་ཚུལ་ཡིན་ན། ངའི་ཧར་རྒན་གི་སྐུ་སྲོག་བར་ཆད་ཟིག་ད་ཡོང་རྒྱུ་ཐག་ཆོད་དྲི་བསམ་མས། གཡུ་ཆུང་མུན་པ་འོད་ཟེར་དེ། ཧོར་གི་དར་དཀར་མོ་གླང་བཞི་ཟིག་བཏགས་ཡས། བུ་མོ་སྣང་སྲིད་ལྕམ་གོས་དེ། ཧ་སྡིག་སྤྱོད་ཤམ་པ་རྒྱལ་པོ་ཡར་ཞུས་གི་གླུ་འདི་ཞུས་ནི་རེད། ཨོ་ན་ཡང་། ཨ་ལ་ཐ་ལ་ལ་མོ་ཐ་ལ་རི་ལེན། ཨ་ལ་ལ་ལ་ཡི་ལེན་ལུགས་གཅིག་རེད་ལ། ད་ཕོ་ལྷ་གནམ་ཐེ་དཀར་ནག་རིགས་གསུམ། ཧོར་ཤམ་པའི་དབུ་འཕང་དགུང་ལ་གཅིག་བསྟོད། ད་མེ་ལྷ་ཐི་མོ་སྤུན་གསུམ་གཅིག་མཁྱེན། ང་བུ་མོའི་གླུར་སྣ་འདྲེན་རོགས་གཅིག་མཛོད། ད་ས་འདི་རང་ཡུལ་ཨ་ཆེན་རི་ཐང་། ཡང་དམར་གཏོར་ཆུ་གི་དྲན་འདྲ་གཅིག་འདི། ད་རྒྱལ་བོའི་ཡ་ཟི་མཁར་དམར་གཅིག་རེད། ཡང་རི་རབ་ཆུང་འདྲ་རི་འདྲ་གཅིག་འདི། ཡང་འདི་ར་ནམ་མཁའ་བཀོད་པ་གཅིག་རེད། ཡང་ང་འདྲ་ང་ངོ་མ་ཤེས་རི་ན། ང་ཕུ་ལང་རྡོ་རྗེ་བྲག་སྟེང་རི་ནས། ཡང་མཛོ་མོ་རི་རྫོང་མཁར་ནང་གཅིག་ནས། ཡང་རྒྱལ་བོའི་སྲས་མོ་མེ་ཏོག་རི་སྒྲོན། མ་སྤུན་གསུམ་ནང་གི་ཆེ་བོ་གཅིག་ཡིན། ང་དེ་རིང་ཧ་ལོ་ཆུ་འཇག་གཅིག་ཡོང་། ད་གསེར་ཞྭ་ནོར་བུའི་ཁྲི་སྟེང་གཅིག་ནས། ང་ཡབ་ཆེན་ཤམ་པ་རྒྱལ་བོ་རི་ཆོ། ས་དམར་ཁམས་ཉི་མ་ལོང་བཞི་གཅིག་ནས། དཔོན་སེང་ཆེན་གྲགས་པ་འབྲུག་ལས་རི་ཆེ། སྐུ་མངའ་ཐང་བསོད་ནམས་ཡར་རྒྱས་རི་ལ། འབངས་ལྷ་སྡེ་རྒྱལ་ཁག་15་རེ་ཡོད། བློན་ང་རྒོད་རྩིས་གྲངས་ཐེབས་ས་གཅིག་མེད། ཁོང་གེ་སར་བཀའ་བློན་ཞེས་མཚན་རེ་ནས། ད་མྱི་ལོ་44་གཅིག་འགོར། ཁྱོད་རྫོང་ཆེན་བརྒྱད་ལ་དམག་མགོ་རེ་ཕུལ། དཔོན་སྐུ་དྲིན་ཅན་གྱི་ཆ་ཞབས་རེ་ལ། ད་དེ་རིང་ཞི་ཡི་ལས་ཆེ་ཅིག་ཡང་། དེ་ད་ལོ་དམག་འགྱོ་ཕོད་ཅིག་ལགས། ངས་མི་ཕོད་རྩ་བ་བཤད་རྒྱུ་རེད་ན། ཞིང་གྲུ་གི་ཐོག་རྒོད་རྒྱལ་བོ་རེད་དེ། དཔལ་འགྲན་མེད་གྲགས་པ་གཞན་ལས་རེ་ཆེ། ད་ཞིང་མི་རྩལ་དྲུག་ཐོག་ལས་རེ་སྐྱེན། སྒང་ཨ་གྲགས་ཟེར་ནོ་མྱིང་ཟིག་ཅིག་ཡིན། ད་འཁྲུལ་ཕྱོགས་རླུང་གི་ལྕགས་མདའ་ཅིག་ཡོད། ཡང་འཇོག་ད་དུ་བ་སྒང་འགྲིལ་ཅིག་ཡོད། ཡང་གྲུ་གུའི་འཕར་བ་རྒྱ་ཐབས་ཅིག་ཡོད། ས་དེ་ལ་དམག་འགྱོ་ཕོ་ས་ཅིག་མིན། ནང་སྒོས་སུ་ཤམ་པའི་འཕེལ་ཅིག་ལགས། ཚེ་སྔར་དུས་ར་ད་ལྟ་འདྲ་ལེ་ཅིག་མིན། དཔེ་བཞག་ན་འདྲ་མ་འདི་འདྲ་ཅིག་ཡིན། གངས་དཀར་རུ་སྙིང་དཀྱིལ་སེང་གེ་རེ་ཆེ། ད་ཚེ་སྟོད་གཡུ་རལ་ཡར་རྒྱས་རེ་ལ། ཡང་སང་ཆུ་འདྲེན་ཞིང་སྒང་བཞི་རེ་གཤེགས། ད་གཞུང་བཞི་དཀྲུག་ཞིང་གཡུ་རལ་རེ་ངོམ། ད་ཚེ་སྨད་སྡེ་བཞི་འཁུམས་པའི་རེ་དུས། ཁ་འཁྱག་རུམ་འཇའ་ཞིང་རྫ་ཁོང་རེ་བཟུང་། རྨ་འོ་ཐུང་ཐུག་ན་ཆུ་མོ་ཅིག་རེད། སེང་དཀར་མོ་གཉན་འབྲོང་དར་དཀར་ཅིག་ཡོད། རྫ་རོག་གུ་སྙིང་དཀྱིལ་འབྲོང་བུ་རེ་ཆེ། ཁོ་ཚེ་སྟོད་རི་ཐར་ཡར་རྒྱས་རེ་ལ། ད་འབྲོང་ཆུ་འདྲེན་ཞིང་ཕོ་རྫ་རེ་སེ། ད་མོ་རྫ་ཞག་ཞིང་ར་རྩེ་ལེ་རེ་རྩེ། ཡང་ཚེ་སྨད་ར་རྩེ་ས་པའི་རེ་དེ། ད་ཤེ་ཆུ་འཐུང་ཞིང་ལུང་མདོ་རེ་ཉུག། སྔོན་ཆུ་ཁྲིད་ཐུག་ན་ཆུ་མོ་ཅིག་རེད། འབྲོང་བྲེལ་ཡི་འབྲོང་དར་དཀར་ཅིག་ཡོད། རི་ནག་མའི་སྙིང་དཀྱིལ་སྟག་མོ་རེ་ཆེ། ཁོ་ཚེ་སྟོད་འཛུམ་དྲུག་ཡར་རྒྱས་རེ་ལ། ད་སྟག་ཕྲུག་ཆེད་ནས་ནག་ལ་རེ་ཉུག། ཁ་ཤ་མར་ས་ཞིང་ཡང་རྩལ་རེ་སྦྱང་། ད་ཚེ་སྨད་ཤི་དཔུ་སུ་ཀུའི་རེ་དུས། ཆུ་མར་འབུམ་འཐུང་ཞིང་ལུང་མདོ་རེ་འགྲིམ། དགྲ་ས་མདའ་ཐུག་ན་ཆུ་མོ་ཅིག་རེད། སྟག་དམར་ཡག་ཡི་འབྲོང་དར་དཀར་ཅིག་ཡོད། ཧོར་འབུམ་སྡེའི་སྙིང་དཀྱིལ་ཤམ་པ་རེ་ཆེ། ཁྱོད་ཚེ་སྟོད་དབང་བོ་ཡར་ཐར་ཅིག་ལ། ད་འབུམ་དམག་འདྲེན་ཞིང་དགྲ་མཐའ་རེ་བཅོམ། ད་སྟེང་མ་ངོམ་ཞིང་ལྟད་མོ་རེ་ཆེ། ད་ཚེ་སྨད་དགེ་ལ་ཐུག་པའི་རེ་དུས། ཡང་འབུམ་སྒར་བཟུང་ཞིང་སྡར་མ་རེ་མངགས། དགྲ་བློ་རྒྱག་ཐུག་ན་ཆུ་མོ་ཅིག་རེད། ཧོར་ཤམ་པ་ཆེ་རུང་དར་དཀར་ཅིག་ཡོད། མ་ང་ལ་བུ་གསུམ་ཡོད་པའི་རེ་ནང་། བུ་ཆེ་བ་རླུང་ལ་འཇོག་བདུན་ཅིག་ཡིན། ཧོར་དཀར་ནག་སྤུན་གྱི་ཉེ་རྒྱུད་རེ་ཡིན། ད་ཧོ་ལོ་དྲུག་གསུམ་18ཅིག་ཡིན། ཧོར་ཤམ་པའི་བཀའ་བློན་ཆེན་པོ་ཅིག་འབོད། དཔའ་སྟེང་མ་ཡོད་ནོ་ཀུན་གི་ཅིག་ཤེས། ཤན་པའི་སྐུ་ཚབ་བྱས་ན་རེ་བསམ། རྗེ་སེང་ཆེན་ལ་སྙན་ཞུ་འབུལ་ན་ཅིག་བསམ། ཧོར་དམག་འགོ་པ་ལོག་པའི་ཅིག་འཐུས། ད་དཔོན་འགོ་12 ཀྱི་ཁ་ཅིག་མཛོད། ད་ཞི་བའི་དགྲ་མགོ་ཐུལ་ལེ་ཅིག་ཡོང་། ཡང་རི་ཡུལ་འགྱོད་པ་མེད་ལེ་ཅིག་ཡོང་། ད་གཞིས་བྱེས་བློ་སེམས་བདེ་ལེ་ཅིག་ཡོང་། ཡང་བསམ་པ་ཐོག་ཏུ་ཁེལ་ལེ་ཅིག་ཡོང་། ཕ་ཤན་པའི་ཐུགས་ལ་དེ་ལྟར་ཅིག་ཞོག་སྡིག་སྤྱོད་ཤན་པ་རྒྱལ་པོའི་བུ་མོ་གི་གླུ་དེ་ཡར་ཞུས་འབུལ་འདི། སྡིག་སྤྱོད་ཤན་པ་རྒྱལ་པོའི་སེམས་མ། ད་ངའི་ཉི་ལམ་བཤད་ཚུལ་ར། དེ་རིང་གི་བུ་མོའི་གླུ་འདི་ཡང་རྣམ་རྟོག་སྐྱེ་སྐྱེ་གི་བྱ་བ་ཟིག་རེད་ར། བུ་མོ་འདིས་དུས་རྒྱུན་དུ་ང་གང་ང་སོང་ན་སྐད་ཆ་འདི་མོ་ཟིག་ད་གཏན་ནས་མི་བཤད་དྲ། དེ་རིང་ཅི་ཡིན་རུང་ཞེ་ཐག་པ་ནས་གཏམ་དེ་མོ་ཟིག་བཤད་གི། ནང་འཁོར་ཐམས་ཅད་པོ་ཡང་བློ་སེམས་འཁྲུལ་སྐྱེ་ཟིག་གི་ལོག་ད་ར། འོན་ཀྱང་ང་རང་ད་ལོ་མ་གཏོགས་ཚེ་མེད་རུང་ར། ད་སྔོན་ལྷ་བདུད་ཀྱི་དམ་ཚིག་ལས་དགྲ་གི་ཁྱིམ་ལ་ཕབ་པའི་སྨོན་ལམ་ཡོད་ནི་མི་ཚད། གླིང་རྗེ་གེ་སར་རྒྱལ་པོ་ཁོང་རིགས་སྐུ་དྲིན་ཆེ་ནོ། སངས་རྒྱས་བསྟན་པའི་སྲོག་ཤིང་། འགྲོ་བ་རིགས་དྲུག་འདུལ་བྱེད་བྱེད་པའི་དོན་ཡིན་ནོའི་སྟོབས་ཀྱིས། ཤན་པ་ང་དགྲ་ཁ་གི་ཤི་སོང་ན་འགྱོད་པ་མེད་བསམ་མེད། ཡ། ཉོན་དྲ་ཧོར་སྡེ་ཐམས་ཅད་པོ། ཧོར་གི་མ་ཡིག་ལུང་དེབ་ཀྱི་ནང་ན། ང་ཤན་པ་མཚོན་ཁ་གི་ཤི་རྒྱུ་ཟེར་རྒྱུའི་ལུང་བསྟན་མེད་གི། ད་བསྡད་ན་ར་ཕན་ཐོགས་ཆི་ཡོད། ན་ས་ར་ཤི་ས་དུར་ས་གསུམ་པོ། གཤིན་རྗེ་གི་ཁྲམ་ལ་གར་སྟབས་རི་མོ། ང་ཤན་པ་རྒྱལ་པོའི་འཆོལ་གཏམ་བཤད་ནི་མི་འདྲ་ར། ཧོར་ཤན་པ་ཟེར་བའི་ཇག་ཆེན་པོ། དགེ་དེའི་གོ་ཁ་ལྷུང་སོང་ན་ཨ་དགེ་ཆུང་། སྐྱེ་ཧོར་ཤི་ས་གི་དགྲ་ཁ་ཡིན་དགོ་ནི་རེད་ཟེར་ནས། སྡིག་སྤྱོད་ཤན་པ་རྒྱལ་པོ་གི། ཁུར་གི་བུ་མོ་གཙོ་ཡིན་ནས་ཧོར་དམག་ཐམས་ཅད་ལ་གླུ་འདི་བླངས་ནི་རེད། འོ་ན་ཡང་། གླུ་ཐ་ལ་ཚིག་གསུམ་བརྗོད་འདོད་རེད་དེ། ད་ཨ་ལུ་ངག་གིས་གསལ་བར་རེ་བྱ། ད་གནམ་ཐེ་དཀར་རོ་ཀིར་ཀིར་ཅིག་ལྷ། ཡང་དཀར་རོ་རྟ་དར་བར་རེ་ཤོག་ཡང་བར་ཐེ་ཁྲ་བོ་ཀིར་སེར་རེ་ལྷ། ཡང་ཀིར་སེར་རྟ་དར་བར་རེ་ཤོག་ཡང་ས་ཐེ་ནག་པོ་ཀིར་ནག་རེ་ལྷ། ཡང་ཁྲི་ནག་རྟ་དར་བར་རེ་ཤོག་ཡང་ལྕོག་ལྷ་མཚལ་རྩེ་ཤན་པའི་རེ་ལྷ། ཡང་ཁྲི་དམར་རྟ་དར་བར་རེ་ཤོག་ཡང་ཐེ་མོ་རྐང་གཅིག་འགའ་རེ་གཅིག་ལྷ། ཡང་ལྕགས་ཁྲི་རྟ་དར་བར་རེ་ཤོག་ད་ས་འདི་རང་ཡུལ་ཨ་ཆེན་རི་ཐང་། ད་མ་འགྲིག་བྱེ་མ་ལུང་བཞི་རི་ནས། ད་སྔོ་རང་མུན་པའི་ཁྲབ་རྫོང་གཅིག་རེད་ལ། ད་ང་འདྲ་སྡིག་སྤྱོད་ཤན་པ་རེ་རྗེ། ད་དཀར་ནག་ཁྲ་བོའི་འགོ་འཛིན་གཅིག་རེད་ལ། རྗེ་སེང་ཆེན་གྱི་བཀའ་བློན་རྨེ་རུ་རེ་རྩེ། དཔའ་རྟགས་མ་རྒྱ་ཁག་རྒྱལ་ལ་རེ་ལྕགས། གླིང་དཔའ་རྟུལ་ལྡན་འགོ་འཛིན་ནོ་གཅིག་ཡིན། ཧོར་གནམ་ལྷ་དཀར་རུ་སྐུ་དུས་རེ་ལ། ཆུང་ལོ་4་ལོ་ནས་དགྲ་བཞི་རེ་འདུལ། ད་སོ་བཞི་སུག་ནས་བུ་རྟ་གཅིག་འཚེ། ང་ཚེ་སྐྱིད་གེ་སར་བཀའ་བློན་གཅིག་བྱས། ཡང་འབུམ་དམག་མང་བོའི་སྙིང་བཅུད་རེ་བཟུང་། ངའི་དགྲ་མགོ་སྨུག་པོ་འཇང་ལ་རེ་གཏད། སྟག་དམར་ཡག་འདྲ་བའི་གཡུ་ལྷ་རེ་དེ། ལུས་འཛུམ་དྲུག་ཤ་ལས་གླིང་ལ་རེ་ཆད། ཡང་སྒྲ་སྐད་ཨ་བྲག་སྒང་ལ་རེ་གཏད། འབྲུག་ཐོག་བཟུང་འདྲ་བའི་གཉན་ལ་རེ་དེ། ངའི་རྟ་རེ་ངར་མའི་ཤེ་ཤག་རེ་དང་། ད་དགྲ་མཐའ་གྲི་གི་ཡུལ་ལ་རེ་འགྲོ། བདུད་སྲིན་མགོ་འདྲ་བའི་ཤ་ཁྲ་རེ་ཁོ། མཚོན་དུག་རལ་གཡུག་ནས་མགོ་སྐེ་རེ་འབྲེག། ད་ཁྲ་བོའི་གོག་ཡང་གླང་གི་རེ་ལེན། ང་ཤམ་པའི་འགྲོ་དོན་རྫོགས་པ་རེ་འདྲ། གླིང་རྒྱལ་པོའི་སྐུ་ཆེ་འགྲུབ་པ་རེ་འདྲ། མཐོ་རི་རབ་འཛིན་པའི་མཁའ་ལྡིང་རེ་ཆུང་། ཤར་ཁྲི་གདུགས་འོད་མདངས་ཚ་བཞིན་རེ་འདྲ། ལུས་ཚད་པའི་འཇིགས་པ་མི་འདུག་རེ་དེ། ད་སྟོབས་ཆེན་སྒྲོ་རྐང་ཧྲ་པའི་རེ་དེ། དགེ་གཡང་ས་ལྷུང་ན་ལ་ཐང་རེ་མེད། དགུང་ཆུ་འཛིན་དཀྲུག་པའི་དབྱར་རྔ་རེ་དེ། ད་སྐྱི་སེར་འུར་སྒྲ་ཆེ་བཞིན་ཅིག་འདྲ། ལུས་གནས་མེད་འཆར་བ་མི་སྲིད་རེ་དེ། ལག་སྡེར་མོ་རྒུད་པའི་ནོར་ཅིག་འཆོར། རྨ་རྒྱ་མཚོ་ལྷུང་ན་ལ་ཐང་ཅིག་མེད། དམག་དཔུང་ཆེན་འཛིན་པའི་ཤམ་པ་རེ་ང་། ཞིང་གྲི་གི་རྩལ་དྲུག་ཆེ་བཞིན་ཅིག་འདྲ། མཚོན་སྔོན་མོའི་གསད་པ་མི་སྲིད་རེ་དེ། ལུས་འབྱུང་བཞི་རྒུད་པའི་སྟེང་མ་རེ་ཐུག། དགེ་ན་སུའི་བཞག་པ་ལ་ཐང་ཅིག་མེད། ཁྱོད་ཞི་ཞིའི་འགྱོད་པ་དེ་ལ་ཅིག་མེད། ད་མ་ཡུམ་འབུམ་བཟའ་ཁྱིམ་མཚོ་རེ་མ། མ་དེ་ལ་བུ་མོ་སྤུན་གསུམ་རེ་བྱུང་། ད་ཆེ་བ་སྣང་གསལ་མེ་ཏོག་རེ་སྒྲོན། ད་མཛོ་མོ་རི་རྫོང་མཁར་ན་རེ་འདུག། ད་འབྲིང་བ་ལྷ་ལྕམ་མེ་ཏོག་རེ་མཚོ། ད་སྨར་ཁམས་གླིང་ཡུལ་སྟོད་ན་གཅིག་ཡོད། ཡང་ཆུང་བ་མེ་ཏོག་དར་ལུ་རེ་མཚོ། ཆུང་མ་ལུ་ཤི་ནས་ཧ་གི་རེ་སྐྱོང་། ང་ཤམ་པ་ཧོར་གྱི་བླ་མ་རེ་ཡིན། ལས་མི་བཟང་དེ་འདྲ་ཤར་བའི་རེ་ན། ང་ཤམ་པའི་གསེར་མཛོད་གོང་མ་གཅིག་ནས། ད་གསེར་ཡང་ནོར་འོད་འབུར་རེ་ལ། ད་གསེར་ཞེས་ཁ་ཆར་འབབ་འབབ་གཅིག་ཡིན། ད་གླིང་ན་མེད་པའི་ནོར་གཅིག་རེ་ཡིན། ད་སྡིག་པ་ར་ཙི་ཕ་ཟོག་གཅིག་ཡིན། ད་སེང་ཆེན་བླ་མའི་ཕྱག་ལ་གཅིག་འབུལ། ཕ་ཤམ་པ་འཁོར་བའི་འདམ་ནས་རེ་དྲོངས། ལམ་ངན་སོང་གི་ཐུགས་རྗེས་སྐྱོབ་པར་རེ་ཞུ། ཁོང་འགྲོ་དྲུག་འདྲེན་པའི་སྐྱབས་གནས་གཅིག་ཡིན། ཁྱོད་ངེད་གཉིས་ཐུགས་དང་ཁྱད་པར་གཅིག་མེད། བརྩེ་ལྡན་གྱི་གསན་མཁན་གྲོགས་པོ་རྣམ་པ། ཐེངས་འདིའི་གླིང་སྒྲུང་འཛམ་གླིང་རྒྱན་གཅིག་ཅེས་པའི་ལེ་ཚན་བཏང་ཚར་སོང་། ལེ་ཚན་འདིའི་རྩོམ་སྒྲིག་པ་བ་འདི་མཚོ་དང་།